ཧ་ལོ། བཀྲ་ཤིས་བདེ་ལེགས། ང་བློ་ལྡན་རྣམ་གླིང་ཡིན། ཨ་ནི་དེ་རིང་ངས་དེ་ཡ་གནས་ཚུལ་ཅིག་ཞུ་ཡ་ལ་ཡ་ག་རེ་ཞུ་ཡ་ཡོད་ཟེར་ན། ད་ཁ་སང་སྤྱི་ཟླ་9་པའི་ཏ་རིག་22་ལ་ཡ་ཨ་ནི་ངས་ཀྱི་ཐད་ཀར་ཨ་ནི་བརྙན་ཐུང་ཅིག་བཟོས་པ་རེད། ཨ་ནི་ད་ལྟ་ངོ་དེབ་ནང་ལ་ཨ་ནི་འདི་སྒང་ལ་ཡ་མི་མང་པོ་ཞེ་པོ་ཅིག་གཟིགས་ཤག་5000་ལྷག་ཅིག་མང་པོ་ཅིག་གཟིགས་ཤག་ཨ་ནི་ད་ག་ནང་བཞིན་ཁ་སང་སུད་སི་དོན་གཅོད་ཡིན་ནའི་རེད། ད་ག་ནང་བཞིན་བོད་རིགས་མི་མང་གི་ཚོགས་གཙོ་ཡིན་ནའི་རེད། ད་རང་ཞོགས་ཀས་ཨ་ནི་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཨ་ནི་ད་ག་ནང་བཞིན་མི་སྣ་ཁ་ཤས་ཅིག་གིས་ང་ལ་བློ་ལྡན་རྣམ་གླིང་ཁྱེད་རང་འདི་བཤད་པ་འདི་དཔེ་ཚབས་ཆེན་པོ་རེད། ཨ་ནི་ཁུངས་སྐྱེལ་ཡོད་ན་མིང་སྟོན་ཤོག་དེ་མེད་ན་ཨ་ནི་ང་ཚོ་འདི་ག་ས་རེད། ཁྱེད་རང་གིས་བཤད་པ་འདི་ཕྱིར་འཐེན་བྱེད་དགོས་ཡོད་ཟེར་བྱས་ང་ལ་འདི་འདྲའི་སྐད་ཆ་བཤད་གནང་གི་འདུག་ཨ་ནི་ངས་ཁོ་རང་ཚོ་ལ་གསལ་པོ་ཞུས་ཡིན། འདི་ཕྱིར་འཐེན་བྱེད་ཀྱི་མེད། གང་ཟེར་ན་ཁ་ནས་བཤད་ཚར་རེད། ཡིན་ནའི་ངས་འདི་བཤད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ང་འདས་པའི་ལོ་30་འདི་ནང་ལ་ང་རའི་ཉམས་མྱོང་ག་རེ་བྱུང་ཟེར་ན། ད་ང་རང་ཚོ་སུད་སི་བོད་རིགས་མི་མང་འདི་ཞེ་པོ་ཅིག་གི་ནུས་པ་ཡོད་མཁན་གྱི་ཨ་ནི་ཚོགས་པ་ཅིག་རེད། མི་10000་ལྷག་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་ནང་ལ་དཔེ་ད་ནི་ག་ཤོག་རེད། དཔེ་རྒྱལ་ཁབ་དཔལ་འབྱོར་ཆེ་ཤོས་དེ་འདྲ་གི་ནུས་པ་ཆེ་ཤོས་ཅིག་ནང་སླེབས་ཡོད་རེད། ཡིན་ནའི་ད་ལྟ་བར་དུ་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་དཔེར་ན་བོད་སྤྱི་པའི་དོན་དག་ལ་ཡ་དཔེ་དངོས་གནས་དྲང་གནས་ད་དེ་རིང་གཅིག་བྱེད་ཀྱི་ཡིན་བསམ་བསམ་ཅིག་གི་དེ་རིང་ཡིན་ན་རྒྱུ་འབྲས་ཐོན་པ་འདུག་བསམ་བསམ་ཅིག་གི་དེ་འདྲས་ཀྱི་ཨ་ནི་ལས་ཀ་བྱེད་པའི་གི་དེ་འདྲས་ཅིག་སྐབས་ལ་ཡ་དཔེ་འབྲས་བུ་ཐོན་ག་ཡོང་དུས་ཀ་འབྲས་བུ་དཔེ་འཐོར་ཕྱིན་བྱས་གང་ལྟར་ཁྱོན་ནས་ཁོ་ར་ནུས་པ་མེད་པ་འདྲ་པོ་ཅིག་དེ་འདྲས་འདྲ་པོ་ཅིག་ངས་ཀྱི་ད་རབ་དང་རིམ་པ་མང་པོ་ཅིག་མཐོང་ནས། ཨ་ནི་དེ་རིང་ངས་ཀྱི་ད་དཀོན་མཆོག་གསུམ་འདི་སྐོར་ལ་ཡ་ཅིག་ཛ་དྲག་གི་ཐོག་ནས་ལྷག་པར་དུ་ཁ་སང་ཨ་ནི་ནིའུ་ཡོག་དང་ཨ་འདིའི་སྔོན་ལ་རྒྱ་གར་ཨ་འདིའི་སྔོན་ལ་ཡ་ད་ལྟ་སུའེ་ཏིན་འདི་འདྲས་ཀྱི་ད་གནས་ཚུལ་བྱུང་བའི་རྐྱེན་གྱིས་ད་ང་ཚོ་སུད་སི་བོད་རིགས་མི་མང་གི་ཚོགས་པ་འདི་ནང་ལ་རྒྱ་མིའི་སོ་ཉུལ་100%ཐམ་པ་ད་ང་ཚོ་ཡོད་རེད། འདི་ཡོད་མ་རེད་ལབ་ན་ཡོད་མ་རེད་ལབ་མཁན་དེ་རྒྱ་མིའི་སོ་པ་ཡིན་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་དུས་ཀ་འདི་དངོས་ཡོད་གནས་ཚུལ་རེད། ཡིན་ནའི་ད་ངས་ཁ་སང་མི་གསུམ་དེ་ལ་ཡ་ཨ་ནི་མིང་བཏོན་མེད། ཨ་ནི་འདི་འདྲའི་དོགས་པ་ཡོད་ཟེར་ཡ་ཡོད་དུས་ཀ་ནས་ད་མང་པོ་ཅིག་གིས་དེ་ལ་ཡ་ཅིག་ག་ཤོག་རེད། ང་ལ་ཁྱེད་རང་གིས་བཤད་པ་དེ་ཨ་ནི་བརྡབ་གསིག་ཡོང་ཡ་གི་སྐད་ཆ་རེད་གསུང་གི་འདུག་ངས་ཁོང་ཚོ་ལ་ངས་གསལ་པོ་ཞུ་ཡིན། བརྡབ་གསིག་ཡོང་ཡ་གི་སྐད་ཆ་རེད། ཡིན་ནའི་ངས་ད་ལྟ་བཤད་པ་དེ་བརྡབ་གསིག་ཡག་པོ་ཡོང་ཡ་གི་སྐད་ཆ་ཞིག་རེད། བརྡབ་གསིག་ཡག་ག་དེ་རེད། ད་ལྟ་བར་དུ་རྒྱ་མི་གིས་ང་ཚོའི་སྤྱི་ཚོགས་ནང་ལ་རྒྱ་མི་དངོས་སུ་འཛུལ་ནས་བོད་པའི་སྤྱི་ཚོགས་ནང་ལ་དཀྲུག་རྐྱེན་བྱས་པ་དེ་བརྡབ་གསིག་སྡུག་ག་དེ་རེད། ད་འདི་མར་མེད་པ་ཆོས་ལ་ངས་མེད་པ་བཟོ་ཡ་ལ་ད་བརྡབ་གསིག་ཆུང་ཆུང་ཅིག་གི་ཡིན་ནའི་རེད། བརྡབ་གསིག་ཡག་ག་འདི་གིས་ད་གང་ལྟར་ཐབས་ཤེས་བྱས་བྱས་སོ་སོའི་གི་ཨ་ནི་ང་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་གསུང་གཅིག་སྒྲུབ་བྱེད་མཁན་ཅིག་ཡིན། དཔེ་དངོས་གནས་དྲང་གནས་མི་ཚེ་ཁོ་ར་ངས་ཀྱི་འདིའི་སྐོར་ལ་བསམ་བློ་བཏང་མཁན་ཡིན། སྲོག་བློས་བཏང་ནས་བཏང་ཆོག་ཆོག་ཡིན། ད་ག་ནང་བཞིན་ང་འཐབ་རྩོད་པ་ཅིག་གི་མིང་ཅིག་འཁྱེར་མཁན་ཅིག་ག་ནས་དེ་རིང་ངས་འཐབ་རྩོད་པ་གི་ལས་ཀའི་ཐོག་ནས་ངས་སྐད་ཆ་འདི་བཤད་ཀྱི་ཡོད། ལས་འགུལ་གྱི་ཐོག་ནས། བྱས་ཙང་ད་འདི་ཕྱིའི་དགྲ་ད་འདི་ར་ཕྱིའི་དགྲ་རེད་དེ། ནང་གི་དགྲ་ད་དུས་ཚོད་ཕྲན་ཚོ་མང་པོ་ཅིག་ད་ད་ལྟ་བར་དུ་ང་ཚོས་ཀྱི་ཁེ་ཡོད་མ་རེད་ཁེ་ཡོད་མ་རེད་ལབ་ལ་ཉིད་ཀྱི་དུས་ཚོད་ཕྲན་ཚོ་མང་པོ་ཅིག་ལ་ཁེ་བཟང་རག་ནས་མཐའ་མ་མཐའ་མ་གྱོང་དེ་སུ་ལ་རག་གི་འདུག་ཟེར་ན་སྤྱི་པ། སྤྱི་པ་ནད་པའི་སྒང་ལ་ནད་པ་བཟོས་ནས་ང་ཚོས་ལས་ཀ་ག་རེ་བྱས་ནས་ང་ཚོ་འཐབ་རྩོད་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་སྤྱི་པའི་གི་ལས་ཀ་ནུས་པ་ཆེན་པོ་ཅིག་བྱེད་ཁ་ཡོང་དུས་ག་ནས་ཁྱོད་རང་ཁོ་ར་བྱེད་ཐུབ་ཡ་མེད་པ། ད་འདི་ང་རང་གཅིག་པོ་མ་རེད། ད་མང་པོ་ཅིག་གིས་བསམ་བསྡད་ཀྱི་ཡོད་རེད། ཡིན་ནའི་མང་པོ་ཅིག་གིས་ལབ་ཐུབ་ཀྱི་ཡོད་མ་རེད། དེ་ཡོད་དུས་ག་ནས་ད་དེ་རིང་ང་རྦད་དེ་སྲོག་འབེན་ལ་བཙུགས་ཡིན་ནའི་ངས་སྐད་ཆ་འདི་བཤད་བཞག་ཡོད། འདི་བཤད་དགོས་ཡོད་དགོས་པ་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན་ང་ཚོ་བོད་ཀྱི་འཐབ་རྩོད་དེ་མུ་མཐུད་ནས་ང་ཚོ་ད་གནས་ཀྱི་ཡོད་རེད། དེ་ཡོད་དུས་ག་ནས་ད་མ་འོངས་པ་ལ་ཡ་ད་ལྟ་བར་དུ་སྦིར་སྨན་བརྒྱབ་པ་འདྲ་པོ་ཅིག་གིས་ད་སྤྱི་ཚོགས་ཅིག་ལྷག་བསྡད་པ་ཡིན་ན་འདི་ཡོང་ཡ་མི་འདུག་བསམ། འདི་བསམ་ཡ་ཆེད་དུ་ངས་བཤད་པ་ཡིན། མི་གཉིས་གསུམ་ཞིག་ལ་ཕོག་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ངས་དེ་རིང་དམིགས་ཡུལ་གཙོ་བོ་འདི་མི་གཉིས་གསུམ་དང་མི་10་15་ཡོད་པའི་སྐད་ཆ་གང་ཡང་མ་རེད། མ་འོངས་པ་གང་ལྟར་འདི་བཀག་ཡ་ཆེད་དུ་ཡིན། དེ་ཡིན་དུས་ག་ནས་དེ་གི་དོན་གཅོད་དང་ཨ་ནི་སྤྱི་འཐུས་ད་ག་ནང་བཞིན་ཚོགས་གཙོ་ད་ག་ནང་བཞིན་མི་ཁ་ཤས་ཅིག་གིས་བློ་ལྡན་ལགས་འདི་ཡིན་གཅིག་མིན་གཅིག་ཚུར་འཐེན་ན་མ་གཏོགས་ཁྱེད་རང་ལ་ཡང་མ་འོངས་པ་ལ་དཀའ་ངལ་མེད་པ་ཡོང་གི་རེད། འདི་འཐེན་བཞག་རོགས་གྱིས་ཟེར་གྱི་འདུག་ངས་ཁོ་རང་ཚོ་ལ་གསལ་པོ་ཞུ་ཡིན། ངས་འདི་འཐེན་གྱི་མེད། དེ་རིང་ངས་ད་ལྟ་འདི་ནང་ལ་ངས་ཞུ་ཡ་གཙོ་བོ་གང་ཡིན་ཟེར་ན་ངས་འདི་ཁྱོན་ནས་འཐེན་ཡ་ཡོད་མ་རེད། གང་ཟེར་ན་སྐད་ཆ་བཤད་ཚར་རེད། འདི་དགོས་པ་རྒྱུ་མཚན་ཐོག་ནས་ངས་སྐད་ཆ་བཤད་པ་རེད། ཡིན་ནའི་གལ་སྲིད་ཁྱེད་རང་ཚོ་གིས་ད་འདི་ཡིན་གཅིག་མིན་གཅིག་འཐེན་དགོས་འདུག་བསམ་ན་ཨ་ནི་ཁྱེད་རང་ཚོས་ང་ལ་ཤོག་གུ་གཅིག་སྒང་ལ་ཡ་ཨ་ནི་བློ་ལྡན་རྣམ་གླིང་ཁྱེད་རང་གིས་བཤད་པ་འདི་ནོར་བ་རེད། ང་ཚོའི་འཐུས་མི་ནང་ལ་ཡ་དེ་འདྲའི་ཁྱེད་རང་གི་མི་གསུམ་ཡོད་ལབ་ཡ་འདི་ཨ་ནི་ཁྱོན་ནས་བདེན་པ་མ་རེད། ང་ཚོ་འཐུས་མི་ནང་ལ་སོ་པ་བཅས་མེད། ཨ་ནི་ང་ཚོ་ད་ལྟ་བར་དུ་ལས་ཀ་ཡག་ཐག་ཆོད་ཡོད། ང་ཚོ་འགྲིག་ཐག་ཆོད་ཡོད། ང་ཚོ་འདུག་ཟེར་བྱས་ཨ་ནི་ཡག་ཐག་ཆོད་ཡོད་ཟེར་བྱས་ཁྱེད་རང་ཚོ་ང་ལ་ཡི་གེ་ཞིག་གནང་རོགས་གནང་། ཡི་གེ་དེ་འདུག་སེ་གནང་པ་ཡིན་ན་ཨ་ནི་ངས་ད་ནས་བཟུང་ངས་ཀྱི་ཁྱོན་ནས་ཁོ་ར་ཁྱེད་རང་ཚོ་ད་ང་ལ་རེ་སྐུལ་གནང་པ་དེ་ལམ་སང་ངས་ཀྱི་ཕྱིར་འཐེན་བྱེད་ཀྱི་ཡིན། ཨ་ནི་ངས་འདི་སྐོར་ལ་རྙོག་དྲ་ཅི་ཡང་བཤད་ཀྱི་མེད། དེ་བར་དུ་ངས་ཀྱི་ང་རའི་གི་ད་ཅིག་འཐབ་རྩོད་པའི་གི་ལམ་ཅིག་སྒང་ལ་འགྲོ་དུས་ག་ནས་དངོས་གནས་དྲང་གནས་ངས་ཀྱི་སུད་སི་གི་གསང་བའི་ལས་ཁུངས་ཡིན་ནའི་རེད། ཁོང་ཚོ་ཚང་མས་ཧ་གོ་གི་ཡོད་རེད། རྒྱ་མིའི་གཞུང་ཚབ་ནང་ལ་བོད་པ་སུ་སུ་འགྲོ་གི་ཡོད་པ། ད་ག་ནང་བཞིན་ད་ལྟ་ནིའུ་ཡོག་ནང་ལ་ཡ་ད་ལྟ་རྒྱ་མིའི་གི་ད་ལྟ་སོ་པ་འདི་གི་བྱས་པ་ནང་བཞིན་ང་རང་ཚོ་སུད་སི་ནང་ལ་ད་ག་རང་ཡོང་བསྡད་ཡོད་རེད། ལོ་མང་པོ་སྔོན་ནས། ཡིན་ནའི་ཚང་མ་ལོ་ཞེད་སྣང་འཚེར་སྣང་སྤྱི་པ་འདི་ཕར་བཞག་བྱས་སོ་སོ་སྒེར་གྱི་ཕོངས་ཡོད་བསམ་བཞེས་བྱས་ད་ལྟ་བར་དུ་འདུག་སེ་བསྡད་པ་རེད། ད་མ་འོངས་པ་ང་ཚོ་བོད་ཀྱི་ཨ་ནི་གནས་ཚུལ་འདི་ཞེ་པོ་ཅིག་གི་ཨ་ནི་ཛ་དྲག་པོ་ཅིག་ག་ལ་ད་ལྟ་གནས་སྐབས་ཛ་དྲག་པོ་ཞེ་པོ་ཡིན་དུས་ག་ནས་ད་འདི་སེལ་ཐུབ་ཡ་ལ་ང་ཚོ་ཚང་མ་ལོ་གི་ཧ་རུ་བུ་རུ་སོ་སོ་སོས་བློས་བཏང་དགོས་ནས་ད་གང་ལྟར་འདི་སྒང་ལ་འགྲོ་རྒྱུ་རེད། འདི་དུས་ག་ནས་ངའི་དམ་བཅའ་འདི་ཡིན། ང་ཚུར་ཕྱིར་འཐེན་བྱེད་ཀྱི་མེད། གལ་སྲིད་ཕྱིར་འཐེན་བྱེད་དགོས་ཡོད་ན་གོང་དུ་ཞུས་པ་ནང་བཞིན་རེད། ཁྱེད་རང་ཚོས་ང་ལ་ཡ་ཡི་གེ་སྤྲད་རོགས་གནང་། ཡི་གེ་སྤྲད་བྱས་ཨ་ནི་ངས་ཀྱི་དགོངས་དག་ཐུགས་བདེན་ཞུས་བྱས་ངས་ཕྱི་རྒྱལ་ལམ་སང་བྱེད་ཀྱི་ཡིན། ལགས་སོ། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས།